གསེར་འདི་ལས་ཆོས་ཤིག་ཅི་ནས་ཕན་བསམ་གི་གོ་དེ་དང་། ད་ཁྱོད་ངོ་མ་ཀོ་ཞེས་ཀོ་ལ་བཟང་འཛིན་བྱེད། ཅི་སྡུག་སྡུག་བྱས་ནི་མེད་དེ་ན། ད་དེ་རིང་ནས་བཟུང་སྟེ་ཁྱོད་ཀྱིས་བཟང་འཛིན་མ་བྱེད། ཀོ་མ་བྱེད། ཀོ་མ་ལ། མི་ལ་མགོ་སྐོར་མ་གཏོང་། དྲང་པོ་དྲང་ཤོག་ཅིག་བྱོས་དང་། གནའ་སྔ་ནས་ང་དེ་ལྟར་ཅིག་བྱེད་རྒྱུ་མ་རྙེད་སོང་ནས་ཅི་མོ་ཅིག་རེད་རེད། མི་སྒེར་རེ་དེ་འདྲ་ཞིག་བྱས་ནས། སྐྱེ་བ་རྗེས་མ་ལ་དེ་ནི་ད་ཆོས་ཤིག་དེ་ན་ཐབས་ཤེས་སྣེ་གཅིག་ཡོད་མ། དེ་ཚེ་འདི་ལ་འདྲ་ཡིན་ན་ཟ་རྒྱུ་མེད་ན་ཅི་ཞིག་སློང་རྒྱུ་སྤྲོད་རྒྱུ་རྐུ་བྱེད་རྒྱུ་ཅི་ཞིག་ཐབས་ཤེས་ཤིག་མགོ་སྐོར་ཡར་ལ་གཏོང་ཅི་ཞིག་ཐོན་ལེ་རེད་དེ། དེ་སྐྱེ་བ་རྗེས་མ་ལ་དེ་ནི་ང་རང་ཚོ་ལ་དམ་པའི་གི་ཆོས་མེད་ན་འགན་ཤ་སྤུན་གཉིས་སུ་ཅིག་ཡོད་ལ་མ། ད་ཆོས་ཟེར་རྒྱུ་དེ་དེ་ནི་དོན་དག་རྩ་ཆེན་པོ་རེད་གི་ལ། མྱི་ཚེ་གཅིག་ལ་ཆོས་སྒྲུབ་ན་མྱི་ཚེ་གཅིག་ལ་ཤི་མོ་མ་ཅིག་ཡོད་ལེ་རེད། དེ་ནི་དཔེར་ན་དེ་རིང་ང་ཚོ་ཕྱུག་པོ་ཅིག་གི་ལ་ཚང་མས་ཆོས་སྒྲུབ་འདུག་འདུག་དེ་ཨ་ལ་ཅིག་ཅིག་ཤིག་བསྡད་དེ་ནི་འཛུམ་མི་ལེ་བསྡད་རེད། དེ་རིང་ཆོས་སྒྲུབ་ཡོང་ཟེར་མེད། ཆོས་འདྲ་ཅིག་བཤད་ཡོང་ཟེར། ཁ་ཤས་འདྲ་ཅིག་འཚོགས་ཡོང་ཟེར་ཅིག་དང་། ད་ཚེ་ཕལ་ཆེར་དུས་ལ་ཁ་ཅོ་ཅོ་རེད་ད་རེད་ཟེར་ནས་དེ་ཤི་མོ་མ་འདི་འདྲ་ཅིག་འོང་རྒྱུ་ཡོད་ལེ་མ་རེད། མྱི་ཚེ་གཅིག་ལ་ཆོས་སྒྲུབ་དགོས་ཟེར་གྱི་ཡིན་ན། དཔེར་ན་ཚེ་ཆུང་ནས་བཟུང་སྟེ་ཤི་མ་སོང་གི་བར་དུ་མི་བསད་མ་མྱོང་། རྐུ་བྱེད་མ་མྱོང་། ལྐོག་ལབ་མ་མྱོང་ཟེར་གྱི་ཡིན་ན། ཁྲིམས་འགལ་མི་རེད་ལས་ཁོག་ཁུ་ལེ་རེད། བསད་མུ་ལས་ཁོག་ཁུ་ལེ་རེད། རྡུང་མུ་ལས་ཁོག་ཁུ་ལེ་རེད། དེ་དམ་པའི་ཆོས་ཀྱི་བཀའ་དྲིན་རེད། ཁ་ཤས་ཚེ་སྟོད་ལ་ཆོས་དང་མི་མཐུན་པ་བྱེད། རྒྱ་རིགས་སྒོ་སྦྲང་འཛིན་མྱི་བསད་རེས་ཐུག་འགྲོ་དུས། ཚེ་དེ་ལ་སྡུག་བསྔལ། ཚེ་དེ་ལ་ན་ཟུག་རྐུ་མ་རྐུ་བ་ན་རེད་ཚར་ཚར། དེ་ཆོས་མེད་པའི་གི་རྒྱུ་མཚན་ནི་དེ་ནི་གང་སུ་ཟེར་རེད། ལོ་གཅིག་ལ་བསམ་བློ་གཏོང་ན་དེ་ག་རང་གི་རེད། ཟླ་བ་གཅིག་ལ་བསམ་བློ་གཏོང་ན་ཚེས་1་ནས་15་གི་བར་དུ་ལ་ཆོས་སྒྲུབ་ལས། ཆོས་སྒྲུབ་ཟེར་གྱི་དེ་འོང་ཅིག་ཤེས་ཀྱི་རེད་གོ། སྐོར་ར་འདྲ་འགྲོ་འདུག་དེ་ད་ཆོས་རེད་འདུག་རེད་དྲན་གྱི་ཡོད་མ་རེད། གཞན་ལ་འཚེ་བ་སྤོང་ལ་ཕན་ཐོགས་ཀྱི་དེ་ཆོས་རེད། ད་གཙོ་བོ་གི་གཙོ་བོ་དེ། གཞན་ལ་འཚེ་བ་སྤོང་ལ་ཕན་ཐོགས་དེ་ལ་ཡིན་ན་ཟླ་བ་འགོ་ཚེས་པ་1་ནས་15་གི་བར་དུ་ལ་ཆོས་15་ནས་དེ་ནས་གནམ་གང་གི་བར་དུ་ལ་དགྲ་མེད་གྱོད་མེད་རེད། སྐད་ཟེར་ཆོག་ལེ་རེད། སྐྱིད་པོ་མ་བྱེད་ལེ་རེད། དེ་ཉི་མ་གཅིག་ལ་བསམ་བློ་གཏོང་ན་དེ་རེད། ད་ད་ནོ་བྱས་ནོ་ཕ་ཅིག་ཚུར་རྐུ་བྱེད་ཡ་རེད་མ། ལྐོག་ལ་ཡ་རེད་མ། བཟའ་འཛིན་འདྲ་རེ་རེ་ཚོ་ཐུག་ཡོད་ན་ཞེས་དེ་ཚོ་རེ་ཐུག་ཡོད་ཅེས་ཞེས་དེ་འདྲ་རེད། དེ་ད་ལྟ་ཞིག་མོ་མ་ཞིག་འདུག་འདུག་ཅིག་འདི་ལ་ད་ནོ་ཆོས་སྒྲུབ་དགོས་དེ་དེ་རིང་ཤེས་ཚར་ལེ་རེད། ཨོ་ཡ། ད་དེ་རིང་ཉིན་གུང་ཆོས་སྒྲུབ་འདུག་ན་དེ་རིང་མཚན་བདེ་བདེ་ཤི་ཤི་པོ་ཞིག་སྙིང་རྡོ་རྗེ་དང་གཏན་འཁེལ་རེད། དེ་འདྲ་མ་ཡིན་ནས་ད་ནོ་ཡར་ལོངས་ནས་གྱོད་འདྲ་ཅིག་བཤད་ཡི་སོང་ཟིན་ཡིན། རྐུ་མ་འདྲ་ཅིག་རྐུ་ཡི་ཤི་ཡི་སོང་ཟིན་འདུག་ད་ཐད་ནས་སེམས་ནང་ལ་དངངས་སྐྲག་ཕ་ལེ་རེད། ཚ་སྡུག་བསྔལ་ཕ་ལེ་ཙམ་ཡང་མེད་ལེ་རེད། དེ་དམ་པའི་གི་ཆོས་ཟེར་ཉི་མ་གཅིག་ལ་ཡིན་ན་དེ་འདྲ་ཤི་མོ་ཡོད་ལེ་རེད། ཆུ་ཚོད་གཅིག་ལ་ཡིན་ན་ཆོས་སྒྲུབ་དགོས་དེ་ཤི་མོ་ཡོད་རེད། དེ་ཁ་ཏས་བཤད་དུས་འུ་འདྲ་རེད་བརྗོད་རེད། ཆོས་དང་མཐུན་པ་བཟོ་ལེ་དང་ནི། ལྐོག་ལ་རེ་མི་བཟོ། རྫུན་ལ་རེ་མི་བཟོ། སྐད་ཆ་དྲང་པོ་ལ་རེ་བཟོ་གི་བསྡད་ན། ཁ་ཏས་བཤད་རེ་བཤད་ཚེ་ཟ་མ་ཟ་རེ་ཟ་ཚེ་ཤི་མོ་ཡོད་ལེ་རེད། ཆོས་དང་མ་མཐུན་པ་གཅིག་ལ་ཟ་མ་འདྲ་ཟ། ཁ་ཏས་འདྲ་ཡག་མོ་བཤད་དེ་ཅིའི་ཕྱིར་རྫུན་ལ། ཅིའི་ཕྱིར་འཁྲུ་བཅད། དེ་ནི་དེ་འདྲ་གཅིག་ཏུ་ཟ་མ་ཟ་མ་ཐུབ་གོང་ནས་འཁྲུག་པ་ཐུག་ཚར་ལེ་རེད། དེ་ཆོས་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་རེད་འགྲོ་ལེ་རེད། དེ་ང་ཚོ་ལ་ཆོས་ཟེར་རྒྱུ་དེ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་དེ་འདྲ་ཡོད་ལེ། རང་ལ་ཕན་པ། གཞན་ལ་ཕན་པ། ཚེ་འདི་ལ་ཕན་པ། སྐྱེ་བ་རྗེས་མ་ལ་ཕན་པ། ད་གཙོ་བོའི་གཙོ་བོ་ཆོས་ཟེར་རྒྱུ་དེ་ཞིག་ཕན་ཐོགས་ཆེ་ཤོས་དེ་ཅི་ཡོད་རེད་ཟེར་ན། སྡུག་བསྔལ་ཆེ་ཤོས་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་རེད། དེ་སྐྱོབ་ལུགས་ཀྱི་ནུས་པ་དེ་དམ་པའི་གི་ཆོས་ལ་ཡོད་པ་རེད། བདེ་བ་ཆེ་ཤོས་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་བདེ་སྐྱིད་ཆེ་ཚད་ཀྱི་འཇིག་རྟེན་གྱི་ཁམས་འདི་ན་སྒྲུབ་རྒྱུ་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་བ་དེའང་དམ་པའི་ཆོས་ལ་བརྟེན་ནས་སྒྲུབ་རྒྱུ་རེད། དེ་ཆོས་ལ་ནུས་པ་ཆེན་པོ་དེ་འདྲ་ཡོད་ལེ་རེད། ཨ་ཕ་ཆོས་པ་ཡིན་ན་ཨ་ཕ་སྐྱིད་པོ་ཡོད་ལེ་རེད། དུད་ཚང་སྐྱིད་པོ་ཡོད་ལེ་རེད། དེ་ངས་ཁྱེད་ཚོ་ལ་ཟེར་ལེ་ཡིན། དཔེར་ན་དུད་ཚང་གཅིག་ལ་ཆོས་ཡོད་ན་དུད་ཚང་དེ་ཡོངས་རྫོགས་བདེ་སྐྱིད་ཡོད་ལེ་མ་ཚད། དུ་ཀ་དེ་གི་སྡུག་མ་སྲིད་རིང་སྡུག་འདུག་མི་ཙི་ཙི་འདྲ་རེད་དོ། འབུ་འདྲ་རེད། ཁྱི་འདྲ་རེད། ཞི་མི་འདྲ་ཡིན་ན་དགྲ་བཟོ་མ་རེད། ཞི་མོ་མ་འདྲ་ཡོད་ལེ་རེད། དུ་ཀ་དེ་ཆོས་པ་མེད་ན་དུག་རྒྱག་ན་ཤེས་ལེ་མ་རེད། དེ་བཙུགས་ན་ཤེས་ལེ་མ་རེད། དེ་ཅི་བཟོ་ཤེས་ལེ་མ་རེད། དེ་བདེ་སྐྱིད་རྩ་བ་ནས་ཡོད་ལེ་མ་རེད། དེ་ཆེ་རིགས་ཀྱི་དུ་ཀ་ནང་འཁྲུག་གོ་བཟའ་འཛིན་གོ་དྲི་འདྲ་ཚུགས་རེ་བཟོ་ན་ཤེས་ལེ་མ་རེད་ལ། ཐེ་ཡ་འདྲ་མགོ་ལ་ཆོད་ན་ཤེས་ལེ་མ་རེད། དེ་ཆོས་མེད་ཚར་དུས་དེ་ནི་སྡུག་མོ་མ་ཅིག་ཟེར་ནས་སྐྱིད་པོ་མ་ཅིག་ཡོད་མ་རེད། ད་དེ་ངས་ངི་རིགས་ནོ་ཆོས་དྲང་མོ་བཟོ་རྒྱུ་འཕྲོ་ཟེར་མ། ད་ནས་བཟོ་དུས་ཆོས་བཟོ་ལེ། ད་ཚད་ལོག་རེད། དེ་ཁོ་ལ་ངས་དེ་ནས་ལག་ལེན་གྱི་ཐད་རིགས་བཟོ་དགོས་བསམ་གོ་དང་གྱོང་གུད་སུ་གཅིག་རག་འགྲོ་མ་རེད། དེ་ནས་དེ་རོགས་ས་ཨང་གི་ཁྱེད་ནོ་གི་དཔེ་ལོང་དང་ཆོས་དགེ་བ་ལས་རྒྱུ་འབྲས་ལ་བརྩི་སྲུང་མི་བྱེད་མྱི་ཚེ་དེ་ལ་ཤོག་ལ་སྐུ་ཞིག་གྱོན་ནུས་མི་ཐེ་ནོ་ད་ལྟ་ཅི་རེད་ཟེར་གི། དེ་ནས་སྡུག་བསྔལ་མྱོང་ཚུལ་ངེས་མེད་སྐྱིད་པོ་མ་རེད་ཚུལ་མེད་ངེས་ལ། བླ་མ་དེ་ཚོ་ལ་ཅིག་ལྟོས་དང་། ཚེ་ཆུང་བསྡད་ནས་ད་ལྟའི་གི་བར་ཆོས་སྒྲུབ་འཛིན་ད་ལྟ་ཅི་རེད་གི། དགྲ་འཛིན་གི་ཟེར་མེད་གི། གྱོད་བཤད་གི་ཟེར་མེད་གི་ལ། འོ་ད་དེ་རེད་རེད། དེ་དེ་ང་ཅི་བ་ལས་འདི་སོང་ཟེར་ནས་མི་ཤེས་ཆེ་ན་བ་གི་ལེ་རེད། དེ་ནི་ང་རང་ཚོ་ཚང་མ་མི་བ་མི་ཡོད་མ་རེད། གཙོ་བ་བྱས་ན་མི་བ་མི་སུ་ཅི་ཡོད་ལེ་མ་རེད། དེ་དམ་པའི་གི་ཆོས་ལ་ཡིད་ཆེས་ཡག་པོ་དང་བཟོས་དང་དེ་ནི་རང་རང་སོ་སོ་ལ་ཕན་བདེ་ཐམས་ཅད་འབྱུང་བའི་གི་རྩ་བ་དེ་ད་དམ་པའི་གི་ཆོས་རེད། མདོ་ཧྲིལ་སིལ་བསྡུས་ན།